ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་20་དང་། ཕྱི་ལོ་2021་ལོའི་ཟླ་བ་8་པའི་ཚེས་པ་27། རེས་གཟའ་པ་སངས་ཉིན་མོ་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རིག་གཞུང་གིས་འཛམ་གླིང་ཞི་བདེར་ཕན་ནུས་བསྐྲུན་ཕྱོགས་སྐོར་ལ་བཀའ་སློབ་སྩལ་གནང་བའི་སྐོར་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་གཞིས་ཆགས་ཁོངས་སུ་གཞུང་འབྲེལ་འཚམས་གཟིགས་ཐོག་མ་དེ་ལ་དྭགས་སུ་གནང་དང་གནང་མུས་ཡིན་པའི་སྐོར། ཉི་ཧོང་གྲོས་ཚོགས་འཐུས་མི་རྣམས་ལ་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ཤོག་གྲངས་དགུ་ཅན་གྱི་སྙན་ཐོ་འགོད་འབུལ་ཞུས་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་སློབ་གྲྭ་དྲུག་རྩིས་ལེན་ཆེད་དུ་རྒྱ་གར་ཤེས་རིག་བློན་ཆེན་ལས་ཁུངས་དང་ལྷན་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། ཧི་མ་ཅལ་གྱི་སྤྱི་ཁྱབ་བློན་ཆེན་ཟུར་པ་རཱ་ཇཱ་བིར་བྷ་དར་སིང་དམ་པ་དེ་དགོངས་རྫོགས་49་ཉིན་དང་བསྟུན། ཁུ་ནུ་དང་བོད་དབར་ལོ་རྒྱུས་ཐོག་གི་འབྲེལ་བའི་སྐོར་ལ་བགྲོ་གླེང་གནང་བའི་སྐོར་སོགས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རིག་གཞུང་གིས་འཛམ་གླིང་ཞི་བདེའི་ཐོག་ལ་ཕན་ནུས་བསྐྲུན་ཕྱོགས་ཀྱི་བརྗོད་གཞིའི་སྐོར་བཀའ་སློབ་སྩལ་བ་དང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ལ་ཡི་གེ་གསར་གཏོད་གནང་ཕྱོགས་དང་། ནང་ཆོས་དར་ཚུལ་ད་ག་ནང་བཞིན་བཀའ་བསྟན་འགྱུར་བོད་ཀྱི་སྐད་ཡིག་ཐོག་ལ་ཕབ་བསྒྱུར་གནང་ཚུལ་སོགས་ངོ་སྤྲོད་མཛད་པ་དང་ཆབས་ཅིག་བོད་བརྒྱུད་ནང་བསྟན་ནང་ཚད་མ་རིག་པ་དང་ལྟ་གྲུབ་སེམས་ཁམས་རིག་པ་བཅས་ཀྱི་སློབ་སྦྱོང་རྒྱ་ཆེ་ལ་སྤུས་དག་པོ་ཡོད་པ་མ་ཟད། ནང་སེམས་ལ་ཞི་བདེ་བསྐྲུན་ཕྱོགས་ཀྱི་བསླབ་བྱ་དེ་ནི་ཆོས་ཁས་ལེན་མིན་ལ་མ་ལྟོས་པར་འགྲོ་བ་མི་ཡོད་དོ་ཅོག་ལ་ཕན་ཐོགས་དང་། དེ་ལྟར་འཛམ་གླིང་ཞི་བདེ་བསྐྲུན་རྒྱུར་ལེགས་སྐྱེས་ཕུལ་བའི་ནུས་པ་ལྡན་ཡོད་སྐོར་བཀའ་སློབ་ཕེབས་ཡོད་པ་རེད། So now, Tibetan Buddhist tradition, since, you see, we not only practice compassion, warm-heartedness, but also, you see, use our brain extensively, logical approach. So now today, I feel we Tibetan tradition have great potential, you see, to, I say, to make contribution regarding peaceful world. མཛད་རིམ་འདི་བཞིན་Tibet Initiative Deutschland ཞེས་པའི་འཇར་མ་ནི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པས་གསོལ་འདེབས་ཞུས་པ་ཞིག་ཡིན་པ་དང་། སྐབས་དེར་དྲ་ཐོག་མཛད་རིམ་དེའི་ཐོག་ལ་འཇར་མ་ནི་དང་སུད་སི། ཨོ་སི་ཀྲི་ཡ་བཅས་རྒྱལ་ཁབ་གསུམ་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་ཁུལ་དེའི་ཆབ་སྲིད་མི་སྣ། ད་ག་ནང་བཞིན་བོད་མི་སོགས་མི་གྲངས་50་ཐམ་པ་དངོས་སུ་དྲ་ཐོག་ལ་ཆེད་བཅར་ཞུས་པ་དང་། ཁོང་རྣམ་པས་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་ཆེན་པོས་བཀའ་ལན་སྩལ་གནང་ཡོད་པ་རེད། སྤྱིར་Tibet Initiative Deutschland ཞེས་པའི་འཇར་མ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ནི་མི་ལོ་32་སྔོན་ཏེ་1989་ལོར་འགོ་འཛུགས་གནང་བ་དང་། ཚོགས་པའི་དྲ་ཐོག་ཏུ་གསལ་བར་གཞིགས་ན། ཚོགས་པའི་ནང་འཇར་མ་ནི་ཡུལ་གྲུའི་ནང་ཚོགས་མི་2000་མ་ཟིན་ཙམ་དང་། ས་གནས་ཚོགས་ཆུང་50་ལྷག་གི་ནང་ལ་དང་བླངས་ཚོགས་མི་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེ་སྔའི་ཁས་ལེན་བཞིན་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་ཐོག་མ་དེ་རྒྱ་གར་བྱང་ཕྱོགས་ལ་དྭགས་སུ་གནང་ཡོད་པ་རེད། དེ་ཡང་བདུན་ཕྲག་སྔ་མའི་གཟའ་པ་སངས་ཉིན་ས་གནས་སུ་ཕེབས་འབྱོར་བྱུང་ནས་འདས་པའི་བདུན་ཕྲག་གཅིག་ཙམ་གྱི་ནང་དུ། བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་གྲོང་སྡེ་ཁག་དང་ལ་དྭགས་བོད་ཁྱིམ་སློབ་གྲྭ། ས་གནས་དགོན་སྡེ་ཁག་དང་། ད་ག་ནང་བཞིན་བྱང་ཐང་འབྲོག་སྡེ་ས་ཁག་དང་ཉེ་ལམ་ར་ལུག་འབོར་ཆེན་འཆི་སྐྱོན་བྱུང་ས། དུས་གཅིག་འབྲོག་སྡེ་བཅས་ལ་འཚམས་གཟིགས་གནང་ཡོད་པ་མ་ཟད། ལ་དྭགས་རྒྱལ་ས་གླེ་རུ་ས་ཁུལ་གྱི་གནད་ཡོད་མི་སྣ་དང་ཚོགས་སྡེ་ཁག་གི་སྐུ་ཚབ་རྣམ་པ་དང་ལྷན་དུ་མཇལ་འཕྲད་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་ལ་ལ་དྭགས་ནང་པ་ཚོགས་པའི་གླེ་ཆོས་ཁང་དུ་ཕེབས་བསུའི་སྣེ་ལེན་ཞུས་པ་དང་། ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁྲིག་སེ་རིན་པོ་ཆེ་མཆོག་དང་། ཁུལ་དེའི་རྒྱ་གར་གྲོས་ཚོགས་འཐུས་མི་ཟུར་པ་དང་ལ་དྭགས་ནང་པའི་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་དང་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་སོ་སོའི་གཟིམ་ཤག་ཏུ་མཇལ་བཅར་ཞུས་ཡོད་པ་དང་། ད་ག་ནང་བཞིན་ས་གནས་རྫོང་དཔོན་སོགས་མཇལ་འཕྲད་ཞུས་གནང་འདུག་ལྷག་པར་དུ་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ལས་ཁུངས་སུ་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་དང་། གཞན་ཡང་འཐུས་མི་ཁག་ཅིག་དང་མཇལ་མོལ་གནང་བ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་ནས་ས་གནས་བོད་མིའི་བདེ་སྡུག་སྙན་སེང་གིས་དཀའ་ངལ་རོགས་རམ་ཡོང་བའི་འབོད་སྐུལ་ཞུས་དོན་ལྟར། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་མཆོག་ནས་དེ་སྔ་བཞིན་བོད་མི་རྣམས་ལ་མཐུན་འགྱུར་གང་ཐུབ་གནང་རྒྱུ་ཡིན་པའི་ཞལ་བཞེས་གནང་འདུག་ཡང་ཁ་སང་གཟའ་ཕུར་བུའི་ཉིན་བོད་དང་ཡུ་གུར། ལྷོ་སོག་པོ། ཧོང་ཀོང་། རྒྱ་ནག་གི་མང་གཙོ་བཅས་ལ་ རྒྱབ་སྐྱོར་གནང་མཁན་གྱི་ཉི་ཧོང་གྲོས་ཚོགས་རྒྱབ་སྐྱོར་ཚོགས་པ་ཁག་གི་གོ་སྒྲིག་འོག་ཉི་ཧོང་གི་གྲོས་ཚོགས་གོང་མའི་ཚོགས་ཁང་དུ་ཉན་ཞིབ་ཚོགས་འདུ་ཞིག་བསྐོང་ཚོགས་གནང་བ་དང་། སྐབས་དེར་སྐུ་ཚབ་སོ་སོའི་ཐོག་ནས་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་དང་། ད་ལྟའི་དངོས་ཡོད་གནས་སྟངས་ཇི་ཡིན་སྐོར་ལ་ངོ་སྤྲོད་ཞུས་ཡོད་པ་རེད། བོད་དོན་ཉན་ཞིབ་སྐབས་སུ་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་བོད་ནང་གི་ད་ལྟའི་དངོས་ཡོད་ཛ་དྲག་གནས་སྟངས་ཁག་ངོ་སྤྲོད་ཞུས་པ་དང་སྦྲགས། བོད་ནི་བཙན་འོག་ཏུ་ཚུད་པའི་རྒྱལ་ཁབ་ཅིག་ཡིན་ཞེས་པའི་ཤོག་གྲངས་དགུ་ཅན་གྱི་སྙན་ཐོ་ཞིག་འགོད་འབུལ་གནང་འདུག་སྙན་ཐོ་དེའི་ནང་དོན་གནད་གཙོ་བོ་གང་དང་གང་འཁོད་ཡོད་པ་དང་། ད་ག་ནང་བཞིན་ཉན་ཞིབ་སྐབས་སུ་བགྲོ་གླེང་གཙོ་བོ་ཆེ་ཆུང་སྐོར་ལ་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། དེ་ང་དོན་གཅོད་ལས་ཁུངས་དོན་གཅོད་བོད་དོན་གྱི་གནད་དོན་གྱི་ཐོག་ལ་གསལ་བཤད་བྱས་གོ་སྐབས་ཅིག་འདུག་རག་སོང་། དེའི་སྐབས་དེ་ལ་ང་ཚོའི་གི་དེ་སྙན་ཐོ་ཞིག་འདུག་བཟོས་བཞག་ཡོད། སྙན་ཐོ་དེ་ད་དེ་ཉི་ཧོང་ནང་ལོགས་ལ་ཡིན་པ་རེད་ན། チベットは占領された国だという真実を忘れないこと ཞེས་ཡོད། ད་དེ་ཡིན་སྤྱིར་བཏང་བོད་དེ་དང་པོ་ཅིག་གི་བཙན་འཛུལ་བྱེད་རྒྱུ་གི་རྒྱལ་ཁབ་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་འདུག་ཟེར་བྱས་དེ་འདྲའི་འགོ་བརྗོད་ཅིག་བཟོས་ཡོད། ད་དེའི་ནང་དོན་ནང་ལོགས་ལ་ཤུགས་ཆེ་ད་ཤོག་གྲངས་དགུ་ཙམ་ཅིག་ཡོད་རེད། དེའི་ནང་ལོགས་ལ་པར་རིས་དང་བྱས་རྗེས་བོད་ནང་ལོགས་འགྲོ་བ་མིའི་ཐོབ་ཐང་ག་འདྲས་རྡོག་རོལ་བཏང་གི་ཡོད་མེད་གནས་ཚུལ་དེ་འདྲ་མང་པོ་ཞིག་བཀོད་ཡོད། ཕྱེད་ཀ་ཐོག་ནས་ཁོ་རང་ཚོར་བཀའ་མོལ་གནང་ཡའི་གོ་སྐབས་ཅིག་དུས་དུས་ཡོད་པའི་སྐབས་ལ་ག་རེ་ཞུ་ཡིན་ཟེར་ན། ད་ལྟའི་བོད་འདི་ཨ་ནི་ཛ་དྲག་པོའི་གནས་སྟངས་ཅིག་དེའི་ནང་ལོགས་ལ་ཨ་ནི་ཅིག་Police State ཟེར་བ། སྐོར་སྲུང་རང་གི་རྦད་དེ་སྲུང་སྐྱོབ་བྱེད་བསྡད་མཁན་ལུང་པ་བཟོ་འདྲ་ཆགས་འདུག་ཆགས་བསྡད་ཡོད། དེའི་སྒང་ལ་ཚང་མས་ཀྱི་སེམས་འཚབ་བྱེད་དགོས་ཡ་ཅིག་ད་ལྟ་གནས་ཚུལ་འདི་བོད་འདི་ཨ་ནི་མཐོ་སྒང་གི་ས་ཆ་འདི་དམག་གི་ལུང་པ་ཅིག་ལ་འགྱུར་ཡས་ཀྱི་ཐབས་ཤེས་ཤུགས་ཆེན་པོ་ཅིག་རྦད་དེ་རྒྱ་ནག་གི་ལས་འགུལ་སྤེལ་སྡོད་ཀྱི་ཡོད་པ་ཅིག་ལྷག་པར་དུ་རྒྱ་གར་དང་བལ་ཡུལ་དང་དེ་ནི་འབྲུག་གི་ས་མཚམས་ཀྱི་ནང་དམ་དྲག་ཤུགས་ཆེན་པོ་དང་དེ་དང་དམག་གི་ལས་འགུལ་ཤུགས་ཆེན་པོ་དང་དེ་ཨ་ནི་བོད་པའི་གི་གཞིས་ཆགས་ཁག་དེ་འདྲ་བཙུགས་རྗེས་དེའི་ནང་ལོགས་ལ་བོད་པའི་གི་ས་ཆ་འདྲ་མི་འདྲ་ལྷག་པར་དུ་ཅིག་ང་ཚོ་འབྲོག་པའི་ས་ཁུལ་ནས་འབྲོག་པ་མང་པོ་ཅིག་སོ་སོའི་གི་སྔོན་མ་གི་བསྡད་སའི་ས་ཆ་ནས་མར་བཏོན་རྗེས་ཨ་ནི་དེའི་ས་མཚམས་ཀྱི་ཁ་ལ་འདུག་བཞག་རྗེས་ས་མཚམས་ཁ་ལ་བརྒྱབ་ཡོད་པའི་ཁང་པ་དེ་ཚོ་ཡིན་པ་རེད་ཅེ་ན་དེའི་ནང་ལོགས་ལ་ཅིག་གི་རྒྱ་མིའི་གི་ལུགས་སྲོལ་དང་དེ་འདྲའི་ལུགས་མ་ཤེས་པའི་དེའི་ནང་ལ་བོད་པའི་གི་ལུགས་སྲོལ་དང་རིག་གཞུང་དང་དེ་འདྲ་ཡོད་པའི་གི་ཁང་པ་རྒྱུན་ནས་བརྒྱབ་ཡོད་མ་རེད། དེའི་སྒང་ལྷག་པར་དུ་ཕ་གིར་བསྡད་མཁན་མི་ཚང་མས་གི་ཨ་ནི་སོ་སོ་ཟས་གོས་རེད། ལྟོ་མལ་ཚང་མ་རྒྱ་ནག་སྲིད་གཞུང་གི་ཐོག་ནས་རྦད་དེ་ཁོ་ཚོའི་གུན་གསབ་སྤྲད་བཞག་པ་དེའི་ཐོག་ནས་འཚོ་བ་སྐྱེལ་ཐུབ་པའི་བཟོས་བཞག་རེད། དེ་རྒྱུ་མཚན་དེ་གང་ཡིན་ཟེར་ན། དེ་དེ་འདྲས་ཀྱི་བྱས་པའི་ཐོག་ནས་ས་མཚམས་ལ་བསྡད་རྒྱུ་བོད་པ་ཚང་མ་ཨ་ནི་ཏག་ཏག་ཅིག་སྟངས་འཛིན་བྱེད་ཡས་དང་སོ་སོ་རང་གི་རྦད་དེ་རིག་གཞུང་དང་དེ་འདྲའི་སྐོར་ལ་སྲུང་སྐྱོབ་བྱེད་ནུས་པ་མེད་པ་བཟོ་ཡས་དང་། ཨ་ནི་དེའི་སྒང་ལྷག་པར་དུ་ཨ་ནི་འབྲུག་དང་རྒྱ་གར་བར་ལ་ཨ་ནི་དམག་གི་གནས་ཚུལ་དང་ཨ་ནི་ས་མཚམས་ཀྱི་སྐོར་ལ་རྦད་དེ་ལབ་གླེང་དང་རྩོད་རྙོག་དེ་འདྲ་ཤུགས་ཆེན་པོ་བྱུང་བ་རེད་ན་དེའི་སྐབས་དུ་བོད་པ་བེད་སྤྱོད་བྱེད་ཡས་ཀྱི་དེ་འདྲའི་གནས་སྟངས་ཆགས་བསྡད་ཀྱི་འདུག་ཨ་ནི་ལྷག་པར་དུ་ཨ་ནི་ཡང་དེང་སང་གི་ཤུགས་ཆེན་པོ་ཅིག་ང་ཚོ་དགོན་པ་ཁག་མང་པོ་ཅིག་སྒོ་བརྒྱབ་ཡས་དང་གྲྭ་བཙུན་ཚང་མ་རྦད་དེ་ཨ་ནི་ཅིག་དགོན་པ་ཁག་ལ་བསྡད་མ་བཅུག་ཡས་དང་། ཨ་ནི་བོད་པའི་སྤུ་གུ་ཚོ་ཡིན་པ་རེད་ན་ཨ་ནི་གྲྭ་པ་བྱེད་ཆོག་གི་མེད་པ་དང་། དེ་ནས་ཅིག་གི་སྤུ་གུ་གཞོན་གཞོན་ལོ་ད་8་ནས་16་བར་དུ་ཁོང་ཚོ་ལ་རྒྱ་ནག་རང་གི་རྦད་དེ་གདུག་རྩུབ་ཀྱི་ཐོག་ནས་རྦད་དེ་དམག་གི་སློབ་སྦྱོང་བྱེད་བཅུག་པ་དང་། དེ་དང་མཉམ་པོ་ལ་རྒྱལ་ཁབ་ཀྱི་གཅེས་འཛིན་བྱས་བྱས་Patriotism Education བྱས་བྱས་རྒྱ་ནག་གི་རྦད་དེ་སྲིད་གཞུང་གི་བསམ་བློ་བཏང་སྟངས་དེ་འདྲ་བླུགས་བྱས་གང་བྱས་གང་ལྟར་ཆུང་ཆུང་སྐབས་ནས་བོད་པའི་གི་རིག་གཞུང་དང་སྐད་ཡིག་དང་དེ་འདྲའི་ཆོས་དང་རིག་གཞུང་ཐོག་ནས་རྦད་དེ་ཁ་བྲལ་བཅུག་བྱས་རྒྱ་ནག་གི་ཅིག་གི་དམར་ཤོག་གི་ལྟ་བ་དང་དམག་དང་དེ་འདྲའི་གི་ལྟ་བའི་ནང་ལོགས་ལ་དེ་འདྲ་བྱས་དེ་བྱེད་ཀྱི་འདུག་འདིའི་རིགས་འདི་ཅིག་གི་བོད་གཅིག་པོ་ཅིག་མ་རེད། ས་ཆ་ཚང་མའི་ནང་ལོགས་ལ་རྦད་དེ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་རེད། འཛམ་བུ་གླིང་ཨེ་ཤི་ཡ་རེད། འཛམ་བུ་གླིང་ཞི་བདེའི་ཐོག་ལ་ཡིན་པར་བྱས་ན་དེ་གནོད་སྐྱོན་ཤུགས་ཆེན་པོ་ཅིག་ཆགས་ཀྱི་རེད། དེ་ཚང་མས་དོ་སྣང་ཅིག་བྱེད་དགོས་ཀྱི་འདུག་ཅེས་དེ་འདྲའི་སྙན་སེང་ཞུས་ཡོད། ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བན་མཆོག་གིས་ཉི་ཧོང་ནང་བོད་དོན་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་ཚད་མཐོའི་རྒྱབ་སྐྱོར་ཡོད་པ་དང་། དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རྣམ་གཉིས་ཉི་ཧོང་དུ་ཆིབས་བསྒྱུར་གནང་མྱོང་བ་མ་ཟད། གྲོས་ཚོགས་འཐུས་མི་རྣམས་ལ་བཀའ་སློབ་སྩལ་མྱོང་ཡོད་སྐོར་དང་། ཉི་ཧོང་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་མི་མང་ཤོས་ཡོད་སྐོར་སོགས་ངོ་སྤྲོད་གནང་འདུག་ཉན་ཞིབ་ཚོགས་འདུ་དེའི་ཐོག་ཉི་ཧོང་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་དང་། དེ་དག་གི་ལས་བྱེད་བཅས་ཁྱོན་མི་གྲངས་40་ཙམ་ཚོགས་ཞུགས་གནང་བ་དང་། ཁོང་རྣམ་པ་ཡོངས་ཀྱིས་རྒྱ་ནག་དམར་པོའི་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ཐུགས་འཚབ་གནང་བ་དང་། བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་གནང་ཡོད་པ་རེད། ཉན་ཞིབ་ཚོགས་འདུ་དེ་བཞིན་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་གྲོས་ཚོགས་འཐུས་མི་སྐུ་ཞབས་ནཱ་གའོ་ཏཱ་ཀ་ཤི་མཆོག་གིས་གཙོ་སྐྱོང་གནང་ཡོད་པ་དང་། ཁོང་གིས་ད་ཐེངས་ཉན་ཞིབ་ཐོག་ལ་ཐོན་པའི་རྒྱ་ནག་གཞུང་གི་གདུག་རྩུབ་ངན་བྱུས་འཛིན་པའི་གནད་དོན་ཐོག་གི་བགྲོ་གླེང་ཞིག་རིང་མིན་ཉི་ཧོང་གི་སྟོན་དུས་གྲོས་ཚོགས་སུ་ངོ་སྤྲོད་གནང་རྒྱུ་ཡིན་པ་གསུངས་གནང་འདུག། ཡང་བདུན་ཕྲག་སྔ་མའི་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་རྒྱ་གར་ཤེས་རིག་བློན་ཆེན་ལས་ཁུངས་གཉིས་སོ་སོའི་སྐུ་ཚབ་བཞི་རེ་མཉམ་ཞུགས་ཐོག་དབུས་བོད་སློབ་འཛིན་ཚོགས་ཀྱིས་རྩིས་སྤྲོད་གནང་རྒྱུ་ལྷག་སྟེ་ཡོད་པ་སློབ་གྲྭ་ཆེ་ཁག་དྲུག། མ་སུ་རི་གཏན་སློབ་དང་སིམ་ལ་གཏན་སློབ། ཌལ་ཧོ་སི་གཏན་སློབ། རྡོར་གླིང་གཏན་སློབ། ཀ་སྦུག་གཏན་སློབ་དང་ཧ་བ་པུར་ཉིན་སློབ་བཅས་སློབ་གྲྭ་དེ་དག་སམ་བྷོ་ཊ་བོད་སློབ་ཚོགས་པའི་ཁོངས་སུ་རྩིས་ལེན་ཞུ་ཕྱོགས་སྐོར་ལ་ཚོགས་འདུ་སྐོང་ཚོགས་གནང་འདུག། ཆུ་ཚོད་1་ཙམ་གྱི་ཚོགས་འདུ་དེའི་ཐོག་ཕན་ཚུན་བཀའ་མོལ་གཙོ་བོ་ཇི་བྱུང་སྐོར་ལ་ཚོགས་འདུར་དངོས་སུ་བཅར་བའི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་གསལ། སྐབས་དེ་དུས་བཀའ་མོལ་གཙོ་བོ་དེ་ད་རྒྱ་གར་གཞུང་གི་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་དྲུག་དེ་བོད་མིའི་སྒྲིག་འཛུགས་ལ་རྩིས་སྤྲོད་གནང་གཏན་འཁེལ་བསྡད་ཡོད་རེད། འཁེལ་ཡོད་པ་ནང་བཞིན་ཁོ་རང་ཚོ་གི་ལས་རིམ་ཅིག་བསྒྲིགས་གནང་ཤག། སྤྱི་ཟླ་8་པ། 9་པ། 10་པ། 11་བྱས་ནས་བསྒྲིགས་གནང་ཤག། ཡིན་ན་ཡང་ཁོ་རང་ཚོ་གི་བསྒྲིགས་པ་ནང་བཞིན་གྱི་ང་ཚོས་གནང་ཐུབ་དང་མ་ཐུབ། ལྷག་པར་དུ་ང་ཚོ་དགོངས་པ་བཞེས་དགོས་པ་ཅིག་ལ་2021་དེ་བོད་མིའི་སྒྲིག་འཛུགས་ལ་ཆ་བཞག་པ་ཡིན་ན་འཛིན་སྐྱོང་བཀའ་ཤག་ལ་འཕོ་འགྱུར་ཕྱིན་ཡོད་རེད། དེ་ག་ནང་བཞིན་གྱི་སྟབས་མ་ལེགས་པ་ཞིག་ལ་ནད་ཡམས་ཀྱི་ལོ་གཅིག་འཁེལ་བསྡད་ཡོད་རེད། དེ་ནང་བཞིན་གྱི་གནས་སྟངས་མང་པོ་ཅིག་ལ་བལྟས་བྱས་ད་ང་ཚོ་ག་འདྲས་བྱེད་ན་ཡག་ག་ཡོད་རེད། རྩིས་སྤྲོད་གནང་ནི་གཏན་འཁེལ་བསྡད་ཡོད་རེད། ད་ཡིན་ན་ཡང་གནང་གཏན་འཁེལ་བ་ནང་བཞིན་གྱི་གཉིས་མོས་ཐོག་ནས་མ་ཅིག་ལས་རིམ་བསྒྲིགས་ན་ཟེར་ནས་འདི་ཐོག་ལ་ང་ཚོ་བཀའ་བསྡུར་གནང་བྱས་ཕན་ཚུན་གཉིས་ཀ་བཀའ་མོལ་ལྷུག་པོ་དང་བསམ་ཚུལ་བརྗེ་ལེན། དེ་ག་ནང་བཞིན་གྱི་ཕན་ཚུན་གཉིས་ཀ་གི་དཀའ་ངལ་ག་རེ་ག་རེ་ཡོད་མེད་དེ་བརྗེ་ལེན་བྱས་ནས་ཡག་པོ་གནང་ཡ་བྱུང་སོང་། ཡིན་ཁོ་རང་ཚོ་གི་འོ་ད་ང་རང་ཚོ་གི་ཞུས་པ་ནང་བཞིན་གྱི་གནས་སྟངས་དེ་ཚོ་དངོས་འབྲེལ་རེད་ཤག། ཡིན་ན་ཡང་ང་རང་ཚོ་ལ་ཡང་དེ་འདྲ་དེ་འདྲའི་གནས་སྟངས་ཡོད་བྱས་ཏེ་ཕན་ཚུན་བཀའ་མོལ་ལྷུག་པོ་བྱས་ནས་ཞིབ་ཚགས་པོ་བྱས་ནས་ཡག་པོ་བྱུང་སོང་། སྤྱིར་ཕྱི་ལོ་2013་ལོར་རྒྱ་གར་གཞུང་གི་དབུས་བློན་ཆེན་ལས་ཁུངས་ནས་དབུས་བོད་སློབ་འཛིན་ཚོགས་ཀྱི་འོག་ལ་ཡོད་པའི་སློབ་གྲྭ་རྣམས་བོད་མིའི་སྒྲིག་འཛུགས་ལ་རྩིས་སྤྲོད་དགོས་པའི་བཀའ་འཁྲོལ་གནང་བ་གཞིར་བཟུང་། ད་བར་སྔོན་འགྲོའི་སློབ་གྲྭ་33་ཚུད་པའི་ཁྱོན་སློབ་གྲྭ་55་དབུས་བོད་སློབ་འཛིན་ཚོགས་ནས་སམ་བྷོ་ཊ་བོད་སློབ་ཚོགས་པར་རིམ་པ་གསུམ་གྱི་ཐོག་ནས་རྩིས་སྤྲོད་གནང་ཟིན་ཡོད་པ་རེད། ཡང་བདུན་ཕྲག་འདིར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་རཱ་ཇཱ་ཝིར་བྷ་དར་སིང་དམ་པ་དེའི་དགོངས་རྫོགས་49་ཉིན་དང་སྟབས་བསྟུན། གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་སྨོན་ལམ་གསུང་འདོན་གྱི་ལས་རིམ་ཞིག་དང་། སྨོན་ལམ་གྲུབ་པའི་རྗེས་ལ་ཁུ་ནུ་དང་བོད་དབར་ལོ་རྒྱུས་ཐོག་ནས་འབྲེལ་བ་ཇི་ཡོད་སྐོར་ལ་བགྲོ་གླེང་ལས་རིམ་བཅས་གནང་ཡོད་པ་རེད། ཞིང་གཤེགས་དམ་པ་ཝིར་བྷ་དར་སིང་མཆོག་ནི་དེ་སྔ་དུས་རབས་17་པའི་ནང་དུ་བོད་དང་ཁུ་ནུའི་དབར་ཆིངས་ཡིག་འཇོག་མཁན་ཁུ་ནུ་རྒྱལ་པོ་ཀེར་སིང་མཆོག་གི་རྒྱལ་རྒྱུད་ཡིན་པ་དང་། སྟོད་མངའ་རིས་གུ་གེ་ནས་ལྷོ་ལ་བབས་པའི་གླང་ཆེན་ཁ་འབབ་ཀྱི་འབབ་རྒྱུད་དུ་གནས་པའི་ཁུ་ནུ་མི་རིགས་རྣམས་ནི་སྐད་ཡིག་དང་ཆོས་ལུགས་སོགས་ཀྱི་ཐད་ནས་བོད་དང་འབྲེལ་བ་ཧ་ཅང་ཟབ་མོ་ཡོད་པ་རེད། བདུན་ཕྲག་འདིའི་གཟའ་ཕུར་བུ་ཉིན་འཁྱོངས་རིང་གནང་བའི་བོད་དང་ཁུ་ནུའི་དབར་གྱི་འབྲེལ་ལམ་སྐོར་གྱི་བགྲོ་གླེང་དེའི་ཐོག་དྲ་ཐོག་བརྒྱུད་ཧི་མ་ཅལ་མངའ་སྡེ་སྤྱི་དང་ལྷག་པར་དུ་ཁུ་ནུ་རྫོང་ནང་གྲོང་སྡེ་ཡར་རྒྱས་དང་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡུན་རིང་ཕྱག་ལས་གནང་མྱོང་མཁན་ཁུ་ནུ་བ་སྐུ་ཞབས་བྷ་གཏ་སིང་ཁི་ནོར་དང་སྐྱབས་རྗེ་ལོ་ཆེན་རིན་པོ་ཆེ་མཆོག། སྐུ་ཞབས་ཤེས་རབ་ཆེན་པོའི་ནེ་གི་ལགས། སློབ་དཔོན་སེམས་དཔའ་རྡོ་རྗེ་ལགས། འབུམ་རམས་པ་དབང་ཕྱུག་རྡོ་རྗེ་ནེ་གི་ལགས། དགེ་བཤེས་ཐུབ་བསྟན་རྒྱལ་མཚན་ལགས། Professor Ramesh Chandra Matha སོགས་ཉམས་ཞིབ་པ་དང་བླ་སྤྲུལ་མཁས་དབང་སོགས་མཉམ་ཞུགས་གནང་སྟེ། དེ་སྔ་བོད་དང་ཁུ་ནུའི་དབར་ཆོས་དང་རིག་གཞུང་ཚོང་འབྲེལ་ད་ག་ནང་བཞིན་བོད་མངའ་རིས་གུ་གེ་རྒྱལ་པོ་དང་ཁུ་ནུ་རྒྱལ་པོའི་དབར་ལ་བཞག་པའི་ཆིངས་ཡིག་སྐོར་སོགས་ཀྱི་ཐད་ལ་ངོ་སྤྲོད་གཏམ་བཤད་གནང་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་གོང་ཞུས་བགྲོ་གླེང་དེ་དང་ད་ག་ནང་བཞིན་བརྒྱ་མཆོད་སྨོན་ལམ་གོ་སྒྲིག་ཞུ་དགོས་དོན་སྐོར་ལ་ངོ་སྤྲོད་འདི་ལྟར་གནང་སོང་། ཚེ་འདས་ཁོ་རང་ཁུ་ནུ་རྒྱལ་པོ་རྒྱུད་པ་ཡིན་པ་དང་ཁུ་ནུ་བློན་ཆེན་ཡིན་པ་དེ་ཚོ་ཁོ་རང་སྐུ་ཚེ་རིང་ལ་དེ་ནི་བོད་ལ་རོགས་སྐྱོར་བྱས་པ་སྐུ་མདུན་ལ་སྙིང་ཉེ་བོ་དེ་ནང་བཞིན་གྱི་དེ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ཙང་དེ་ཚོ་ང་ཚོ་བོད་མི་གི་ང་ཚོ་དེ་ག་རེ་ཉམས་ཞིབ་པ་ཚོ་གི་ལོ་རྒྱུས་དེ་ཚོ་མཁྱེན་རྟོགས་དང་དེ་ནང་བཞིན་གཞོན་ནུ་དང་བོད་མི་ཚོ་གི་ཁུ་ནུ་དང་བོད་ཀྱི་ལོ་རྒྱུས་ཤེས་ཡག་དང་དེ་ཚོ་ལ་བཀའ་དྲིན་བསམ་ཤེས་དེ་ནང་བཞིན་གྱི་ང་ཚོ་མེས་པོ་གི་ཁོ་སྐབས་སུ་ཁུ་ནུ་དང་ཕན་ཚུན་བར་ལ་གན་རྒྱ་དང་བཞག་ཡོད་པ་དེ་ཚོ་ང་ཚོ་རྒྱུན་མཐུད་བྱས་ནས་ང་ཚོ་བོད་ཀྱི་བདག་པོ་ཡིན་པ་ཡིན་ཙང་ང་ཚོ་བོད་མི་ལ་བཞག་པའི་གན་རྒྱ་དེ་རྒྱུན་མཐུད་བྱེད་ཡག་དེ་འདྲའི་རྣམ་པ་ཐོན་ཏེ་ང་ཚོ་དེ་སྨོན་ལམ་དེ་ཚུགས་པ་ཡིན། དེ་ནས་བདུན་ཕྲག་འདིར་བོད་མིའི་འདུས་སྡོད་ཁང་ནས་འདི་གར་གནས་ཚུལ་འབྱོར་བ་སྙིང་བསྡུས་རེ་ཞུ་བ་ཡིན་ན། ཀར་ནཱ་ཊ་ཀ་མངའ་སྡེའི་ངལ་རྩོལ་བློན་ཆེན་སྐུ་ཞབས་ཨར་བིལ་ཧེ་བར་ཤིབ་རམ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཕེབས་པ་དང་སྐབས་དེར་ཁོང་གིས་མོན་གྷོ་གཞིས་ཆགས་ཀྱི་འཁོར་ལམ་སླད་ཧིན་སྒོར་འབུམ་300་ཐམ་པ་བཀའ་འཁྲོལ་གནང་ཡོད་པ་རེད། ཡང་མེའོ་ཆོས་འཕེལ་གླིང་གཞིས་ཆགས་སུ་བདུན་ཕྲག་འདིའི་ནང་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་རྗེས་དྲན་རྡོ་རིང་ཞིག་དབུ་འབྱེད་གནང་བ་དང་། རྡོ་རིང་དེ་ནི་དེ་སྔ་1959་ནས་བཟུང་སྟེ་བོད་ཀྱི་རང་དབང་འཐབ་རྩོད་སླད་རང་གི་རྩ་ཆེའི་ཚེ་སྲོག་བློས་གཏོང་གནང་མཁན་རང་རིགས་བོད་མི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོར་རྗེས་དྲན་མཚོན་ཆེད་དུ་ཡིན་པ་རེད་འདུག། མཛད་སྒོའི་ཐོག་མེའོ་ས་གནས་ཀྱི་རྫོང་དཔོན་ལས་འཕར་སྐུ་ཞབས་ས་ནི་ཀེ་སིང་ལགས་ཀྱིས་མེའོ་གཞིས་གྲོང་དང་པོ་དང་ལྔ་པའི་རྒྱ་ལམ་བཟོ་བཅོས་དང་། གློག་རྒྱུན་སྒྱུར་ཆེད་ཊ་རན་སི་ཕོར་མར་རེ་ཆེད་འཛུགས་སོགས་ཀྱི་ལས་གཞིའི་བཀའ་འཁྲོལ་ཡང་ཐོན་ཡོད་སྐོར་གསུངས་གནང་འདུག། ཡང་བདུན་ཕྲག་འདིའི་གཟའ་ཟླ་བ་དང་མིག་དམར་ཉིན་གྲངས་གཉིས་ཀྱི་རིང་ལ་རྒྱ་གར་པན་ཇབ་མངའ་སྡེའི་ལུ་དྷི་ཡ་ན་གྲོང་ཁྱེར་དུ་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་ཆེན་ཐེངས་ལྔ་པ་དེ་སྐོང་ཚོགས་གནང་ཡོད་པ་རེད། མཚམས་འདིར་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཆོག།